ཉིན་རེའི་འཚོ་བའི་ནང་དུ་བེད་སྤྱོད་གཏོང་བཞིན་པའི་མོ་ཊ་དང་གློག་གི་ཅ་ལག་སོགས་ཡོད་ཚད་ལ་གློག་འདྲེན་ཆེད་བཟོ་བྱས་པ་དེ་མི་དགོས་ཁ་མེད་ཆགས་ཡོད་ཅིང་། དེ་སྔོན་དུས་རབས་20པའི་ལོ་རབས་90ནང་དུ་ཨ་མི་རི་ཁའི་གློག་འདྲེན་ཆེད་བཟོ་གི་ལས་རིགས་དེ་འཛམ་གླིང་ཐོག་ཨང་དང་པོ་ཡིན་ཡང་། ད་ལྟ་རྒྱ་ནག་གི་གློག་འདྲེན་ཆེད་བཟོ་གི་ཐོན་རྫས་དེ་འཛམ་གླིང་ཁྱོན་ཡོངས་ཀྱི་ཐོན་རྫས་ནང་ནས་24%ཟིན་ནས་ཨ་མི་རི་ཁ་ལས་བརྒལ་ཡོད་པ་རེད། This bill makes it clear the world ད་ལན་གྱི་ཁྲིམས་གཞི་དེས་འཛམ་གླིང་ཐོག་གློག་འདྲེན་ཆེད་བཟོ་སྐོར་གྱི་སྔོན་ཐོན་གྱི་གསར་གཏོད་ཚང་མ་ཨ་མི་རི་ཁ་ནས་བྱ་རྒྱུ་དང་། ང་ཚོ་ཡིས་ཨ་རི་རང་གི་ས་ཐོག་ནས་གསར་གཏོད་བྱ་རྒྱུ་ཡིན་ཞེས་གསུངས་འདུག། བརྙན་ལམ་བརྒྱུད་ནས་མི་ཤི་གན་མངའ་སྡེའི་སྤྱི་ཁྱབ་གྷི་རེ་ཆིན་ཝེ་ཊི་མར་དང་ལྷན་དུ་ཨ་སྒོར་ཐེར་འབུམ་280ཡི་གློག་ལམ་གཉིས་བསྡུ་སྐོར་གྱི་ཁྲིམས་གཞི་བཏོན་པར་དགའ་བསུ་རྟེན་འབྲེལ་ཞུས་གནང་འདུག། This bill will mean humming factories and lower ཁྲིམས་གཞི་དེ་ཡིས་འབྱུང་འགྱུར་ཨ་རིའི་ནང་དུ་སོ་སོ་ཡི་བཟོ་གྲྭ་བཙུགས་ནས་ཁྱིམ་ཚང་དཀྱུས་མ་ཚོ་ལ་གློག་གི་ཅ་ལག་དང་མོ་ཊའི་རིན་གོང་སོགས་མར་ཆག་བཅུག་རྒྱུ་རེད་འདུག། ཨ་རིའི་གློག་འདྲེན་ཆེད་བཟོ་སྐོར་གྱི་ལས་རིགས་སྐུལ་འདེད་གཏོང་ཆེད་ཨ་སྒོར་ཐེར་འབུམ་52འགྲོ་སོང་གཏང་རྒྱུ་རེད་འདུག། And what can't be ནམ་རྒྱུན་ཨ་རིའི་ནང་དུ་ཐོན་སྐྱེད་བྱེད་ཁག་པོ་ཡིན་པའི་ཐོན་རྫས་རིགས་དེ་ཚོ་གཅིག་ནས་གོང་ཆེན་པོ་ཡིན་པ་དང་། གཉིས་ནས་རྒྱལ་ཁབ་གཞན་གྱིས་བཟོས་པའི་ཐོན་རྫས་དེ་ཨ་རི་ལས་ཡག་པ་ཡིན་སྲིད་པ་རེད། རིགས་དེ་ཚོ་ལ་ང་ཚོས་སོ་སོའི་ཐོན་སྐྱེད་བྱེད་ཐུབ་རྒྱུར་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ད་ལྟ་བའི་ཌེན་འཛིན་སྐྱོང་གིས་ལྷོ་ཁོ་རེ་ཡ་དང་ཉི་ཧོང་རྒྱལ་ཁབ་གཉིས་དང་གློག་འདྲེན་ཆེད་བཟོ་སྐོར་གྱི་མཉམ་ལས་བྱ་རྒྱུའི་ཐད་ནས་འབད་བརྩོན་གནང་གི་ཡོད་པ་དང་། ད་ལོའི་སྤྱི་ཟླ་5པའི་ནང་དུ་སྲིད་འཛིན་བའི་ཌེན་ཁོང་ལྷོ་ཁོ་རེ་ཡ་ཡི་རྒྱལ་ས་སོལ་ལ་ཕེབས་ནས། གནས་དེ་ལ་ཡོད་པའི་གློག་ལམ་གཉིས་བསྡུ་ཐོན་སྐྱེད་བྱེད་སའི་བཟོ་གྲྭ་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། གཞན་ཡང་ཨ་རི་ཡིས་ཉི་ཧོང་དང་གློག་ལམ་གཉིས་བསྡུ་སྐོར་གྱི་ཞིབ་འཇུག་ལྟེ་གནས་ཁང་ཞིག་གསར་འཛུགས་གནང་རྒྱུ་རེད་འདུག། Washington's strategy seems to be pretty clear. Gain autonomy. ཝ་ཤིང་ཐན་ཕྱོགས་ཀྱི་ཐབས་ཇུས་དེ་ཧ་ལས་པ་གསལ་པོ་རེད། ང་ཚོས་དངོས་ཟོག་དེ་ཚོ་རང་ཁ་རང་གསོ་བྱེད་ཐུབ་རྒྱུ་དང་། ད་ལྟ་འཛམ་གླིང་ཐོག་གི་ཚོང་ཟོག་འཁོར་རྒྱུག་མ་ལག་དང་དེའི་ནང་གི་ཆབ་སྲིད་ཁེ་ཕན་སོགས་ལ་བརྟེན་མི་དགོས་ཡ་གི་ཆེད་དུ་རེད། ཡང་ད་ལྟ་ཨ་རྒྱ་གཉིས་ཀྱི་འཕྲིན་རིག་ལག་རྩལ་སྐོར་གྱི་འགྲན་སློང་གི་ལྟེ་བ་དེ་ཐའེ་ཝན་ཆགས་ཡོད་པ་དང་། འཛམ་གླིང་ཐོག་སྔོན་ཐོན་ཅན་གྱི་གློག་འདྲེན་ཆེད་བཟོ་ཐོན་རྫས་ནང་གི་92%དེ་ཐའེ་ཝན་གྱིས་གསར་བཟོ་བྱེད་ཀྱི་ཡོད་པ་རེད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་རྒྱ་ནག་གི་སྡིགས་ར་དང་སྐྱོན་བརྗོད་སོགས་ལ་མ་ལྟོས་པར། ཐའེ་ཝན་ནང་དུ་འཚམས་གཟིགས་སུ་ཕེབས་ནས། ཐའེ་ཝན་གྱི་རང་དབང་དམངས་གཙོ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་བསྟན་གནང་ཡོད་པ་དང་། ཉིན་དེ་ལ་ཐའེ་ཝན་གློག་འདྲེན་ཆེད་བཟོ་སྐོར་གྱི་བཟོ་གྲྭ་ཡི་མ་རྐང་དེ་3%ཙམ་མར་ཟགས་འདུག། ལྕམ་ནན་སི་ཕེ་ལོ་སི་མཆོག་ཐའེ་ཝན་དུ་མ་ཕེབས་སྔོན་ཙམ་ལ། པེ་ཅིང་གིས་དམག་སྦྱོང་བྱེད་བཞིན་པའི་བརྙན་ཐུང་ཞིག་སྤེལ་ནས་སྡིགས་ར་བསྐུལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།